ཉིད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ལ་ང་རང་ཉིད་ཀྱིས་དཀའ་ལས་བརྒྱབ་པའི་དཔལ་འབྱོར་དེ་ཞལ་འདེབས་རྒྱག་རྒྱུ་བྱུང་རྒྱུ་འདི་ནི་ཧ་ཅང་དཔེ་མི་སྲིད་པ་སེམས་པ་དགའ་པོ་ཞེ་ན་བྱུང་སོང་། བོད་ནང་གི་ཚོང་པ་པད་མ་དབང་ཆེན་གྱིས་བོད་པ་གི་ཡིག་གཟུགས་གཅིག་ལ་རྒྱ་ནག་གི་པེ་ཤ་ཁྲི་26སྤྲད་ནས་གི་ཡིག་གཟུགས་གསུམ་ཉོས་འདུག་དངོས་གནས་དྲང་གནས་གི་དཔེ་ཡག་པོ་རེད་ཤག་སྤྱིར་བཏང་བ་ད་ང་ཚོ་བོད་པ་གི་སྐད་ལ་བརྟེན་ནས་གི་དྲ་ལམ་ནས་གི་ཚོང་རྒྱག་པ་ཡིན་ན། དེ་ནས་སོ་སོ་གི་བོད་པ་གི་ཆེད་དུ་དེ་འདྲ་བྱས་ནས་གི་པེ་ཤ་བཏང་པ་ཡིན་ན། མི་མང་དགའ་ནས་གི་ཁོ་རང་གི་བཟོས་པ་གི་ཨ་རོགས་བོད་པ་གི་ལྦུ་ཆང་བི་ཡར་དེ་ཉོ་མཁན་མང་རུ་འགྲོ་གི་ཡོད་རེད། ག་རེ་ཟེར་བ་ན་བོད་པ་དེ་ཚོ་གི་བི་ཡར་བཏུང་གི་ཡོད་རེད། བི་ཡར་བཏུང་པ་ཡིན་ན་བོད་པ་གི་བཟོས་པ་གི་བི་ཡར་བཏུང་པ་དང་རྒྱ་མིའི་བཟོས་པ་གི་བི་ཡར་བཏུང་པ། གཞན་པ་གཅིག་གི་བཟོས་པ་གི་བི་ཡར་བཏུང་པ་དེ་གཅིག་པ་ཆགས་ཀྱི་ཡོད་རེད་བ། དེ་ནས་ལྷག་པར་དུ་སོ་སོ་གི་བོད་པ་གཅིག་གི་བཟོས་པ་གཅིག་བཏུང་པ་ཡིན་ན་བོད་མི་རིགས་ཀྱི་དཔལ་འབྱོར་ལ་ཕན་ཐོགས་ཀྱི་ཡོད། དེ་ནས་ཚོང་པ་ཁོ་རང་ཡིན་པ་ཡིན་ན་དཔལ་འབྱོར་དེ་བེད་སྤྱོད་བཏང་ནས་གི་བོད་ཀྱི་ནང་ལོགས་ཀྱི་ད་བོད་སྐད་དང་བོད་ཡིག་བོད་པ་གི་སྤྱི་ཚོགས་ཡར་རྒྱས་གཏོང་ཆེད་དུ་པེ་ཤ་དེ་འགྲོ་སོང་ཚུར་གཏོང་གི་འདུག་བ། དེ་འདྲ་བྱས་པ་ཡིན་ན་ཁོ་རང་ལ་ཕན་པ་མི་མང་ལ་ཕན་པ་གཉིས་ཆ་ཆགས་བསྡད་ཡོད་རེད་བ། འདིས་ག་རེ་གཏོང་གི་འདུག་ཟེར་བ་ཡིན་ན། བོད་པ་གི་སྐད་ཡིག་སྒང་ནས་གི་ཚོང་རྒྱག་པ་ཡིན་ན་ད་ལྟ་ཡང་ཚོང་རྒྱག་ས་ཡོད་པ། བོད་པ་སྐད་ཡིག་དེ་ཚོང་གི་སྐད་ཡིག་དང་མཉམ་པོ་གི་འགྲོ་ཐུབ་ཀྱི་ཡོད་པ། དེ་འདྲ་ཅིག་བསྟན་གྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་དྲ་ཐོག་ནས་གི་བོད་སྐད་རྒྱབ་ནས་གི་ཚོང་རྒྱག་མཁན་དེ་ཚོ་དཔེ་ཡག་པོ་རེད་ཤག་ག་རེ་ཟེར་བ་ཡིན་ན་དེ་གི་བོད་པ་གི་སྐད་ཡིག་དེ་གནས་ཡ་ལ་ཕན་ཐོགས་ཡོད་པ་དེ་100%གི་རེད། དྲ་ཐོག་ནས་གི་ཚོང་རྒྱག་ནས་གི་པེ་ཤ་བསགས་ཡོང་པ་དེ་ཡང་བསྐྱར་བེད་སྤྱོད་བཏང་ནས་གི་བོད་པ་གི་སྐད་ཡིག་དང་བོད་པ་གི་སྤྱིར་བཏང་གི་རིག་གཞུང་ཡར་རྒྱས་གཏོང་ཡ་ཆེད་དུ། བོད་མི་རིགས་ཡར་རྒྱས་གཏོང་ཡ་ཆེད་དུ་གྲྭ་པ་མང་པོ་གི་སྦྱིན་བདག་གཏོང་གི་འདུག་བ། དེ་ཚོ་དཔེ་ཡག་པོ་རེད་ཤག་དཔེར་ན་གྲྭ་པ་དང་དེ་ནས་ཚངས་དབྱངས་དང་དེ་ནས་ཨ་རོགས་བོད་པ་གི་སྦྱིན་བདག་འདི་ཚོ་དངོས་གནས་དྲང་གནས་ཡག་པོ་རེད་ཤག་ཁོ་རང་ཚོས་པེ་ཤ་དེ་ཡང་བསྐྱར་བེད་སྤྱོད་བཏང་ནས་གི་བོད་པ་གི་རྟ་རྒྱུག་ན་འདྲ་གི་འདུག་བོད་པ་གི་རིག་གཞུང་དེ་ཚོ་ཡར་རྒྱས་གཏོང་ཆེད་དུ་ཁོ་རང་ཚོས་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ཡིན་པ་ཡིན་ན་ཁོ་རང་ལ་ཕན་པ་མི་མང་ལ་ཕན་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཁོ་རང་གི་བོད་པ་གི་སྐད་ཡིག་དེ་སྒང་ནས་གི་བེད་སྤྱོད་བཏང་ནས་གི་བོད་སྐད་ཤེས་མཁན་དེ་ཚོས་ཉོ་གི་ཡོད་རེད། དེ་དོན་དག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། བོད་པ་གི་སྐད་ཆ་བཤད་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་བོད་པ་གི་སྐད་ཡིག་སྒང་ནས་གི་ཚོང་ཅིག་རྒྱག་པ་ཡིན་ན་ད་ལྟ་ཡང་རྒྱག་ས་ཡོད་པ་ཅིག་ཕྱི་ལོགས་གི་གཏོང་གི་ཡོད་རེད། ཡིན་པ་ཡིན་ན་ད་དབྱིན་ཇིའི་སྐད་དང་རྒྱ་མིའི་སྐད་དེ་དང་བསྡུར་བ་ཡིན་ན་ཁོར་ཡུག་ཆེན་པོ་ཡོད་མ་རེད། མི་འབོར་ཉུང་ཉུང་རེད་བ། ཡིན་པ་ཡིན་ནའང་ད་ལྟ་ཡང་མི་འབོར་ས་ཡ་ཁ་ཤས་ཅིག་ཉོ་མཁན་ཡོད་པ་དེ་གསལ་བོ་རེད་ཤག་མི་འབོར་ས་ཡ་ཁ་ཤས་ཟེར་ཡ་དེ་ཤུགས་ཆེ་ནི་ཁོ་ཉུང་ཉུང་རེད། ཡིན་པ་ཡིན་ནའང་ཉུང་ཉུང་ནང་ལོགས་ཀྱི་མང་པོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་འོ་དེ་འདྲ་གི་ལས་འགུལ་སྤེལ་བ་དེ་དཔེ་ཡག་པོ་རེད་ཤག་ད་ག་ནང་བཞིན་དུ་ཨ་མདོ་ཁུལ་ནས་ཀྱི་གྲྭ་པ་ཚངས་དབྱངས་ཁོ་རང་ཡིན་པ་ཡིན་ནའང་ཁོ་རང་གི་ཉེ་ཆར་བོད་སྐད་སྒང་ནས་ཀྱི་ཕོ་ཡག་མོ་ཡག་གི་དེ་འདྲ་གི་འགྲན་བསྡུར་ཅིག་བྱས་ནས་ཀྱི་དེ་ནས་གཞས་བཏང་ཡ་དང་སྙན་ངག་བྱེད་ཡ་དེ་འདྲ་གི་འགྲན་བསྡུར་བྱས་ནས་ཀྱི་བོད་སྐད་རྐྱང་པ་རེད་ཤག་དེའི་སྒང་ནས་ཀྱི་དེ་འདྲ་ཅིག་ཁོ་རང་གི་འགྲན་བསྡུར་བྱས་ཤག་ཁོ་རང་ལ་ཡིན་པ་ཡིན་ནའང་དྲ་ཐོག་ནས་ཀྱི་རྗེས་འཇུག་པ་ས་ཡ་1་དང་10000་དེ་འདྲ་འདུག་ད་ཕོ་ལོ་ཝར་ལབ་དགོས་རེད་བ། ཕོ་ལོ་ཝར་ས་ཡ་1་དང་100000་དེ་འདྲ་འདུག་དེ་འདྲ་ཡིན་པ་སོང་ཙང་སྤྱི་བོ་ཅན་གྱི་བོད་སྐད་སྒང་ནས་ཀྱི་ལས་འགུལ་སྤེལ་བ་ཡིན་ན་སྤེལ་ས་ཅིག་ཡོད་པ་དེ་100%རེད་ཤག་དེ་ནས་ལྷག་པར་དུ་ད་ལྟ་གི་དྲ་ཐོག་ནས་ཀྱི་ང་ཚོ་བོད་སྐད་བཤད་ནས་ཀྱི་ཚོང་རྒྱག་མཁན་མང་པོ་ཞིག་ཅིག་འདུག་བ། དེ་ཡང་དཔེ་ཡག་པོ་ཞེ་པོ་ཅིག་རེད་ཤག་ཤུགས་ཆེ་ནས་ཀྱི་དྲ་ཐོག་གི་བཟང་ཤོས་ཀྱི་གནས་ཚུལ་ཅིག་རེད་ཤག་ག་རེ་ཟེར་བ་ཡིན་ན་བོད་སྐད་སྒང་ནས་ཀྱི་ཚོང་རྒྱག་པ་ཡིན་ན་བོད་སྐད་དེ་ཚོང་གི་ངོ་བོ་བརྒྱུད་ནས་ཀྱི་རྒྱག་ས་གི་ཁོར་ཡུག་ཅིག་ཡོད་པ་དེ་བསྟན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་སྐད་ཀྱི་སྒང་ནས་ཀྱི་ཚོང་རྒྱག་ཐུབ་པ་ཡིན་ན་བོད་སྐད་དེ་གནས་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཟེར་བ་ཡིན་ན་བོད་སྐད་རྒྱབ་ནས་ཀྱི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ཡག་ཤོས་ཀྱི་རྣམ་པ་ཅིག་རེད་ཤག་སྤྱིར་བཏང་གི་ལོ་ཁ་ཤས་སུ་ང་ལ་ལྷ་ས་ནས་ཀྱི་བོད་སྐད་སྒང་ནས་ཀྱི་གླུ་གཞས་འགྲན་བསྡུར་དེ་འདྲ་བྱས་སོང་བ། ཡིན་པ་ཡིན་ནའང་བོད་སྐད་དང་རྒྱ་སྐད་དཀྲུག་དཀྲུག་བཏང་ནས་ཀྱི་དེ་འདྲ་བྱས་སོང་བ། སྐབས་དེ་དུས་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་གཙོ་སྐྱོང་པ་གི་བོད་སྐད་དང་རྒྱ་སྐད་དཀྲུག་དཀྲུག་མ་བཏང་པ་ཡིན་ན་དེ་ནས་ཐད་གཏོང་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་བོད་སྐད་དང་རྒྱ་སྐད་ཡིན་གཅིག་མིན་གཉིས་ཀྱི་དཀྲུག་དཀྲུག་བཏང་དགོས་ཀྱི་འདུག་ཟེར་གི། བོད་སྐད་དང་རྒྱ་སྐད་དཀྲུག་དཀྲུག་བཏང་ནས་ཀྱི་འདྲེས་མ་བྱས་ནས་ཀྱི་སྐད་ཆ་བཤད་སོང་ང་། དེ་སྐད་ཆ་དེ་བཤད་པ་ཡིན་ན་རྒྱ་སྐད་དང་བོད་སྐད་གཉིས་ཆ་མི་ཤེས་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོའི་སྐད་ཆ་དེ་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་གཉིས་པ་དེ་བོད་པ་གཞོན་སྐྱེས་མང་པོ་ལ་མིག་དཔེ་སྡུག་ཅག་ཞིག་བསྟན་གྱི་ཡོད་རེད། བོད་སྐད་དང་རྒྱ་སྐད་གཉིས་ཀ་དཀྲུག་དཀྲུག་བཏང་པ་ཡིན་ན་གཞུག་ལ་བོད་པ་དེ་ཚོས་བོད་སྐད་དང་རྒྱ་སྐད་དཀྲུག་དཀྲུག་མ་བཏང་བ་ན་མི་ཤེས་མཁན་ཆགས་ནས་ཀྱི་རིམ་པ་བྱས་ནས་ཀྱི་སྐད་ཡིག་བརླག་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་སྐད་བཤད་ན་རྒྱ་སྐད་གཙང་མ་རྒྱག་དགོས་རེད། བོད་སྐད་བཤད་ན་བོད་སྐད་གཙང་མ་རྒྱག་དགོས་རེད། དབྱིན་ཇི་སྐད་བཤད་པ་ཡིན་ན་དབྱིན་ཇི་སྐད་གཙང་མ་རྒྱབ་ནས་ཀྱི་དེ་འདྲ་གི་འགྲན་བསྡུར་བྱེད་ཐུབ་ན་ཡག་པོ་འདུག་ལྷ་ས་ཡིན་པ་ཡིན་ན་ལྷ་ས་སྐད་དེ་དཔེ་སྙན་པོ་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་སྒྲིག་ཁྲིམས་དམ་པོ་ཡོད་པ་ཡིན་ནའང་ལོ་ཁུག་ཅིག་ནས་ཀྱི་ཡ་འབྲེལ་བ་བྱས་ནས་ཀྱི་འགན་ལེན་དང་ཁག་ཐེག་བྱས་པ་ཡིན་ན་དེ་ནས་དཀའ་ངལ་དེ་ཙམ་མེད་པ་གསལ་བོ་རེད་ཤག་ག་རེ་ཟེར་བ་ཡིན་ན་ ཚངས་དབྱངས་ཡིན་པ་ཡིན་ན་ཁོ་རང་གི་ཐད་གཏོང་སྐབས་སུ་མི་གཅིག་གི་མདེའུ་འདྲ་བོ་དེ་འདྲ་བསྟན་ནས་ཁོ་གི་དེ་ནས་སྒོ་བརྒྱབ་རེད། ཡིན་པ་ཡིན་ནའང་ཉི་མ་བདུན་བརྒྱད་གཞུག་ལ་ད་རེ་བ་བྱས་ནས་ཁོ་གི་པེ་ཤ་སྤྲད། དེ་ནས་ཁོ་ཁས་ལེན་འདྲ་མི་འདྲ་བྱས་ནས་ཁོ་གི་དེ་ནས་ཁོ་རང་གི་ཐད་གཏོང་སྒོ་ཡང་བསྐྱར་ཕྱེ་ནས་ཁོ་གི་བོད་སྐད་སྒང་ནས་ཁོ་གི་བོད་སྐད་སྒང་ནས་ཁོ་གི་ཁོ་རང་གི་གཙོ་སྐྱོང་གནང་པའི་གི་འགྲན་བསྡུར་དེ་མུ་མཐུད་དུ་སྤེལ་བ་ཙམ་ཙམ་མ་ཚད་གཞུག་ལ་བྱ་དགའ་ཚང་མ་སྤྲད་ནས་ཁོ་གི་ཡག་པོ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དུ་བ་ལ་ཡང་མིག་དཔེ་ལེན་ནས་ཁོ་གི་ལྷ་ས་ནས་ཡོད་པ་གི་བོད་པ་དེ་ཚོའི་འོན་ཀྱང་ནས་ཁོ་ལོ་ཁུག་ཅི་ནས་ཁོ་གི་བོད་སྐད་སྒང་ནས་ཁོ་གི་ཐད་གཏོང་སྒང་ནས་ཁོ་གི་འགྲན་བསྡུར་ཡག་པོ་ཅིག་མ་འོངས་སྤེལ་གི་རེ་བ་ཡོད། མདོར་བསྡུས་པ་ཡིན་ན་བོད་སྐད་སྒང་ནས་ཁོ་གི་ཚོང་རྒྱག་ཐུབ་དགོས་ཡ་དེ་བོད་སྐད་ཤེས་མཁན་ཡོད་པའི་དབང་གིས་རེད། བོད་སྐད་ཤེས་མཁན་ག་ཚོད་ཅིག་མང་བ་ཡིན་ན་ད་ག་ནང་བཞིན་དུ་བོད་པ་གི་བོད་སྐད་སྒང་ནས་ཁོ་གི་ཁྲོམ་ར་དེ་ཤུགས་ཆེ་རུ་འགྲོ་གི་རེད། བོད་སྐད་སྒང་ནས་ཁོ་གི་ཁྲོམ་ར་དེ་ག་ཚོད་ཅིག་ཤུགས་ཆེན་པོ་འགྲོ་བ་ཡིན་ན་དེ་ཚོད་དུ་བོད་པ་གི་ནང་ལོགས་ཁོ་གི་ད་བོད་སྐད་སྒང་ནས་ཁོ་གི་ཚོང་པ་ཤུགས་ཆེན་པོ་མང་པོ་ཞིག་ཡོང་གི་ཡོད་རེད། བོད་སྐད་སྒང་ནས་ཁོ་གི་ཚོང་པ་ག་ཚོད་ཅིག་ཤུགས་ཆེན་པོ་ཡོང་པ་དེ་ཚོད་དུ་བོད་སྐད་ཀྱི་རིན་ཐང་དེ་ཡར་འགྲོ་གི་ཡོད་རེད། བོད་སྐད་ཀྱི་རིན་ཐང་ག་ཚོད་ཅིག་ཡར་འགྲོ་བ་ཡིན་ན་དེ་ཚོད་དུ་བོད་པ་སྐད་དང་ཡི་གེ་དེ་བེད་སྤྱོད་གཏོང་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་སྐད་ཤེས་མཁན་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་སྐད་ཤེས་མཁན་དགོས་པ་ལ་བོད་སྐད་ཀྱི་ཕན་ཐོགས་དགོས་ཡོད་རེད། ཕན་ཐོགས་ཡོད་དགོས་པ་ལ་བོད་སྐད་དེ་དེང་རབས་ཀྱི་ཁྲོམ་ར་རྣམ་པ་སྒང་ནས་གང་འགྲོ་ཐུབ་པ་ཡིན་ན་བོད་སྐད་གནས་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དྲ་ཐོག་ནས་ཁོ་གི་ཚོང་རྒྱབ་ནས་ཁོ་གི་བོད་པ་གི་སྐད་ཡིག་དེ་དེང་རབས་ཀྱི་ཚོང་གི་རིག་གཞུང་ཅན་དུ་བརྗེ་བ་འདི་ཧ་ཅང་དཔེ་ཡག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་དྲ་དཔང་དེ་ཚོ་ངོ་སྤྲོད་འདི་གི་དཔེ་ཡག་པོ་རེད། ས་དཀར་སོང་འདི་རུ་སོང་ངས་རྗེས་ལ་སོང་ཟིག་རྗེས་སོང་ཟིག་རྗེས་སོང་ཟིག